हेलो भैया, सिलेंडर मिलेगा? འདི་གི་ལ། ད་དེ་སང་ཉིན་ཨ་པ་ཏི་སི་འདི་འདུག་འདུག་འདི། འདི་མེ་ལ་འདུག་ད། མེ་དེ་མཉམ་ཞུགས་གནང་རོགས་བྱེད་རོགས། རྒྱབ་སྐྱོར་གནང་རོགས་བྱེད། ཊི་སི་ཝི་གི་ཅེ་ཨ་པ་ཏི་སི་ཝི་རོགས། ཨ་ནི་སློབ་ཕྲུག་དེ་ཚོ་དངོས་གནས་ཁོ་ར་ཤ་ཚ་མོ་ཞེ་པོ་འདུག་དངོས་གནས། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་རོགས། ཨ་ནི་ང་ཚོ་འདི་ད་ཡང་འདི་གེ་སི་རྫོགས་ས་སི་ལིན་ཌར་འདི། སི་ལིན་ཌར་རྫོགས་སོང་། སི་ལིན་ཌར་ད་སི་ལིན་ཌར་རྫོགས་སོང་། རྫོགས་སོང་། ད་ཁ་ཆེ་བ་སྒྲོན་ལ་ན། འདི་འདི་ཆེ་བ་འགྲོ་དགོས་དྲན་འདུག་ད་འདི། གེ་སི་འདུག་ད་ད་ལྟ་སྐད་ཆ་གོ་ཡ་ལ་དེ་མར་ཀེཊ་ནང་ལ་གེ་སི་སི་ལིན་ཌར་ར་དེ་སི་དཀའ་ལས་ཁག་པོ་འགྲོ་འདུག་ལབ་འདུག་ཨ་ནི་ད་དེ་ང་ཚོ་དེ་ཡ་རྡ་རམ་ས་ལ་གསར་པ་ཡིན་འདུག་རོ། ཨ་ནི་ཞེ་དྲག་དེ་ཧ་གོ་གི་མི་འདུག་ཨ་ནི་ཅིག་ལྟ་ག་འགྲོ་ཡ་རོ། ཨ་ནི་སི་ལིན་ཌར་དེ་རག་གི་འདུག་རག་གི་མི་འདུག་རོ། ཁྱོད་རང་ཚོ་ལ་ཏིས་ཅིག་སྟོན་གི་སྟོན་གི་ཆུག་རོ། གལ་སྲིད་མ་རག་པ་རེད་ཅེ་ན་ད་ཉག་རེད། ད་རྡོ་དང་ཤིང་ཡ་པ་ར་ལ་ནི་མེ་བཏང་ནས་ཟ་ཡ་གི་དུས་ཚོད་བྱོས་འོང་དེ་ལས་རེད་ཤག་ཨ་ནི་ལྟ་འོ་ར་ད་ཕར་འགྲོ་ནས་ད་སྨོན་ལམ་རྒྱག་ཡིན། ད་རག་ཤོག་ལ་ཆུག་རོ། ཡིན་ནས་ད་ད་ལྟ་ནིའུ་སི་ཊོར་ལྟ་དུས་རག་དཔེ་དཀའ་ལས་ཁག་པོ་འདུག་ས་སྟོན་གི་སྟོན་གི་ཆུག་མ་རེད། ཡ་ད་འདི་སྟོན་འོ་དྲན་སྟེ། ཨ་ནི་ཨ་མ་པ་ལ་གིཕ་ཊི་ད་འདི། རྡ་རམ་ས་ལ་ལ་ལས་ཁྱོད་རང་ཚོ་ད་འདི་དགོས་ཀྱི་རེད་ལ་ལྟ། ལྟ་ཡག་པོ་ཅིག་དགོས་ཀྱི་རེད་ལ་ཟེར་རོ་ཨ་མ་པ་ལ་གི། ཡ། ད་འདི་ཤིན་ཅི་འགྲོ་ཡ་ད་འདི་ཤིན་ཅི་རོ། ཨ་མ་པ་ལ་ལ་Thank you so much ཟེར་འདི་བརྙན་ཐུང་གིན་རོ། ད་འགྲོ་ཡིན་རོ། ད་གེ་སི་སི་ལིན་ཌར་བ་རག་གི་ཡོད་མེད་འདི་ད་ལྟ་ཧ་གོ་ཡ་མི་འདུག་རོ། ཨ་ནི་ལྟ་གི་འདུག་ཆི་རོ། ཁྱོད་རང་ཚོ་མཐོང་གི་རེད། རྡ་རམ་ས་ལ་ལ་ད་འདི་གེ་སི་སི་ལིན་ཌར་འདུག་མི་འདུག་ལས་ཞོ། ད་ད་རིང་བུ་ཡུ་རོབ་ཀྱི་བརྙན་ཐུང་བརྒྱུད་ནས་ཁྱོད་རང་ཚོ་ཧ་གོ་རོ། ལྟ་བ་ས་ཉག་ཞིག་འདུག་ཡ་ད་སྐད་ཆ་དྲི་ཞིག་ཞིག་རོགས་ལ། ཁོ་ལ་ཁོ་ལ་ཨ་ཟེར། भैया, गैस सिलेंडर कहाँ मिलता है? गैस सिलेंडर ये यहाँ से नीचे, जो नीचे उतर जाना कोतवाली बाजार से ना। अच्छा, वो जो मॉल आता है ना, maximum mall, maximum mall के साथ सीधे नीचे उतर जाना। हाँ, वहाँ मिल जाएंगे ना? हाँ। Thank you. ད་སྐད་ཆ་དྲི་གི་ཡིན་འདུག་ལོ། གེ་སི་ཐོག་ར་འོ་ན། དེ་ལ་ད་མེ་ཏོག་ད་སི་ལིན་ཌར་མེད་ན་ཉག་རོགས་ད་དཀོན་མཆོག་གསུམ་ཁ་ལག་ག་འདྲ་ཟ་བ་འདྲ། ད་ང་ཚོ་འདི་བྷི་ལེག་ཡིན་ན་མ་འདི་ཡང་ཤོག་གུ་ཡོད་མ་རེད་བ། བྷི་ལེག་ཡོང་བ་འགྲོ་ཡིན་པ། ཡང་མ་སྐད་ཆ་དྲིས་ར་བྷི་ལེག་བཙོང་ས་དེ་ཅིག་ཡོད་རེད་ས། འོ་འདི་ལ་ཁོ་ལ་སྐད་ཆ་འདུག་ཅིག་ཅིག་བྷི་ལེག་རག་ན་ད་དཔེ་ཡག་པོ་འདུག་བྷི་ལེག་མ་རག་ན་ནི་ད་ཉག་ད། དེ་ཅིག་སི་ལིན་ཌར་མང་པོ་འདུག་ཟེར་རེད། དེ་ལས་ཡིན་ས་རེད། ཨོ་དེ་ལས་ཡིན་ས། हेलो भैया। हेलो। མི་འདུག་རོ། हेलो भैया, सिलेंडर मिलेगा? ये ब्लैक में मिलता है क्या, बड़ा वाला? बड़े वाला नहीं। कब मिले? कल मिलेगा? अभी पता नहीं, सप्लाई नहीं आ रहा है पीछे तो हमारा। अच्छा, वैसे भी मिलता है ना आपको यहाँ? हाँ, ये खाली पड़ा हुआ है। ओह शिट, कब मिलेगा? कोई पता नहीं, अभी पीछे से बंद। अभी है ना दुकानदार? भैया गया है कहीं। अच्छा, अच्छा, अभी नहीं मिलेगा? ओह शिट, ད་མི་འདུག་གི་ཉག་སྐད་དཀོན་མཆོག་གསུམ་མི་འདུག་ལ། བྷི་ལེག་ལ་ད་རག་མ་རེད་ས། འདི་གི་ལ། ད་དེ་སང་ཉིན་ཨ་པ་ཏི་སི་འདི་འདུག་འདུག་འདི། འདི་མེ་ལ་འདུག་ད། དེ་ལས་ཨ་པ་ཏི་སི་ག་ཆོ་ལ་འདུག་དཱལ་ལེག་ལེག་ད། དཱལ་ལེག་དཱལ་ལེག་ཀམ། དེ་ཅིམ། དེ་རེད་ཤག་གྲོགས་པོ་སློབ་གྲྭ་ག་ནས་རེད། अच्छा, ཁྱིམ་ཚང་28། हाँ, अंदर बाइक जा सकते हैं ना? या। Hello. Bye bye. Oh, Rose color design sir. Oh. ད་ནི་ང་ཚོ་ཨ་པ་ཏི་སུའི་ནང་སླེབས་སོང་ར། ཕའི་ནལ་ལི། ད་བརྙན་ཐུང་ད་ཞེ་པོ་ཞིག་རྒྱག་ཡ་ཡོད་མ་རེད་ར། ཨ་ནི་མི་གང་མང་མང་ཕེབས་རོགས་བྱེད་ཡ། མི་གང་མང་མང་ཕེབས་རོགས་བྱེད། ད་རིང་ཏ་རིག་13་རེད་ཤག 14་ལ་རོ། ཏ་རིག་14་ལ་མེ་ལ་འདུག་གང་མང་མང་ཕེབས་རོགས་བྱེད། དེ་ཨ་པ་ཏི་སུའི་ལ་གཏོང་དོ། ཝའོ། འདི་གྲ་སྒྲིག་དཔེ་ཡག་པོ་བྱེད་ཤག་མེ་ལ་ལ་དཔེ་སྐྱིད་པོ་ཡོད་ད། 4900་སླེབས་འགྲོ་དེ་ཨ་པ་ཏི་སུའི་འདུག་འཆམ་འཆམ་འགྲོ་ཅིག་འགྲོ་ཡིན་པ། ལས་ཀ་འགྲོ་ཅིག་ཐོན་བྱུང་། མ་རེད། སློབ་གྲྭ་ཡོད་ཅིག་འདྲ་བོ་ཆགས་བྱུང་ཡ་ཧོང་ཀོང་། ད་དེ་1900་རེད། Yo, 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 भाई, ऊपर से जाना है। 1900་ལ་བརྗེ་རོགས། ད་དེ་ཅོག་འདི་ལས། ཡུ་པྲོ་པ། Little Tibet, welcome to Little Tibet. ཡུལ་སྐོར་སྤྲོ་འཆམ་ཆུ་སྐོར་དང་། ཡང་འདི་ནི་ཊེ་ཕིག་ཊེ་ཕིག་དེ་དེ་ཁྲོམ་ར་དོ། ང་ཚོ་དེ་ན་ཡོད་དེ་ཞིག་ང་ཚོ་དེ་བ་དེ་ཁྲོམ་ས། ཨོའེ། སུ་རེད། ད་དེ་ང་ཡོད་མཐོང་མྱོང་འདུག་ཡ། སུ་རེད། སུ་རེད། ཨོ་ད་དེ་དགེ་གླིང་འགྲོ་ས་ཡོད་ཨ་འདི་རོ། ད་ད་ལྟ་སྙིང་རྗེ་དེ་ཨ་མ་ལགས་ཐུག་སོང་ཨ། ཨ་ནི་མཉམ་དུ་ཨ་མ་ལགས་ཇ་བཏུང་ལ་ནི་ང་ཚོ་ཇ་བཏུང་འདི་བསྡད་ཡིན་པ། ཨེ་རེད་ད། འདི་ཚོ་ཁོང་། གཙུག་ལག་ཁང་། སྐད་དེ་ཁི་ཀེ་ཊི་ཚེར་ཞིག་བུ་རེད། ཁྱིམ་དུ། ཡོད་རེད། ད་ཡང་རྙོག་དྲ། གཙུག་ལག་ཁང་འདི་འདུག་ར། གཙུག་ལག་ཁང་འདི། ད་ང་ཚོ་གི་ད་བརྙན་ཐུང་འདི་ད་ག་ཙམ་ཡིན། གེ་སི་སི་ལིན་ཌར་ནི་རག་མ་སོང་ར། ད་རེད། འོ་ད་ནས་ད་སྐྱོ་པོ་ཞིག་ད། ད་འདི་བ་ལ་ཚེ་རིང་གི་ཚེ་མ་ནི། ཡོ་ད་དེ་ནང་ལོས་རོ། ཨ་ནི་ད་དེ་ཁྱེད་རང་ཚོ་མཐོང་ཡོད་རེད་རོ། དེ་དངོས་གནས་ཁོ་ར་གེ་སི་སི་ལིན་ཌར་བྷི་ལེག་ག་ལ་སི་པེ་ཤ་ལི་རོ། རག་དཔེ་དཀའ་ལས་ཁག་པོ་འདུག་རོ། ཁོ་ཚོ་གི་སང་ཉིན་སླེབས་ཀྱི་རེད་འདྲ་འདུག་ག་བ་ལྟ་ནས་རོ། སང་ཉིན་སླེབས་ཀྱི་རེད། ཨ་ནི་ཁ་ཤས་ཀྱིས་ད་སང་ཉིན་ཏན་ཏན་ཡོད་མ་རེད་ལབ་མཁན་འདུག་རོ། ཨ་ནི་རྐྱང་རྐྱང་རེད་ཤག་ད་ང་ཚོ་ད་ལྟ་དེ་གེ་སི་ད་མེད་ཁ་ལོ་ད་དཀའ་ལས་ལ་བ་ར། དཀའ་ལས་འགྲོ་ད་དམིགས་བསལ་འཕྲད་མ་སོང་། ག་ཅི་ན་ཡང་ངོ་ཤེས་པ་བྱོས་ཡ། རོགས་པ་ངོ་ཤེས་པ་དེ་ཁོ་རང་གི་སྙིང་རྗེ། འདུག་ཅིག་ག་རེ་ཟ། སི་ལིན་ཌར་སི་པེར་ཅིག་ཡོད་ཟེར་རོ། ཨ་ནི་ཕལ་ཆེར་དེ་ན་གེ་སི་ཀི་ལོ་3-4ཡོད་ཀྱི་རེད་ཟེར་རོ། ཨ་ནི་བེད་སྤྱོད་བྱེད་ཡས་ཟེར། ཨ་ནི་གནས་སྐབས་རིང་འགྲིག་སོང་ཏག་ཏག་རེད། དངོས་གནས་འོ་ར་ད་དམ་ཚིག་འགྲོ་ཡོད་ན་རོ། ཨ་ནི་དཀའ་ལས་འཕྲད་ཀྱི་མི་འདུག་ཨ་ལས་རོ། འོན་ཏེ་གི་ཀ་ནེག་ཤན་དང་སོ་སོ་གི་ཁ་ལོ་ར་ད་བཞག་དེ་གལ་ཆེན་པོ་རེད། ད་ནེཊ་ཝརཀ་འདི་ཚོ་རོ། ཨ་ནི་བེད་ཁོ་ར་ཡང་ཁ་ལོ་ར་ད་ང་ར་འགྲོ་ཡིན་ན་དངོས་གནས་འོ་ར་ད་གུ་རུ་མི་ཆེན་གྱི་ད་ལམ་སྟོན་བྱེད་ཀྱི་འགྲོ་རོ། དཀའ་ལས་འགྲོ་ལ་ནི་དམིགས་བསལ་གྱི་ཅེས་དྲན་མ་སོང་། སྦག་སྦག་ནས་ཕྱིན་ནས་ག་རེ་ཡིན་ནའི་རོ་ཚང་མ་ད་ཁ་འགྲམ་ལ་འདྲེ་སླེབས་ཀྱི་འགྲོ་ཆུ་ཨ། ད་དེ་ཚང་མ་ད་སོ་སོ་གི་ད་ཚོགས་ཡག་པོ་ཅིག་བསགས་ཡོད་རེད་དྲན་གྱི་འདུག་ང་རང་དཔེ་སྐལ་པ་བཟང་པོ་ཚོགས་ལ་ད་དངོས་གནས་ཁོ་ར་ངེད་ལ་སོ་ཕ་མ་དྲིན་ཆེན། སབ་སི་ཀ་རའི་བར་དྲིན་ཆེན། སྤུན་མཆེད་དྲིན་ཆེན། གྲོགས་པོ་དྲིན་ཆེན། ཚང་མས་དྲིན་ཆེན་རེད། ད་ཁྱོད་རང་ཚོ་ཚང་མས་ད་དྲིན་ཆེན་ལ་བརྟེན་བྱས་ད་འདི་འདྲའི་ང་རང་ཡང་སྐྱིད་པོ་འགྲོ་ཞུ་འདུག་ཡ། བརྙན་ཐུང་བཟོ་ཡས་ཀྱི་ཁ་ལོར་ད་སེམས་པ་ཡང་སྐྱིད་པོ་འགྲོ་ཞུ་འདུག་ད་རིང་ངས་འདུག་སྟོན་ན་དྲན་སྐྱེན་ཚུལ་རོ། ཨ་ནི་སི་ལིན་ཌར་གྱི་ད་ལྟ་གནས་ཚུལ་དུ་དངོས་གནས་རེད་འདུག་ལས་རོ། དེ་མིན་ག་རེ་ཟ་ལམ་སང་ལམ་སང་རག་གོ་རེད་ཟེར། བྷི་ལེག་འདི་རོ་པེ་ཤ་སྤྲད་ན་རོ། པེ་ཤ་ཡོད་ཟེར་ན་རག་གི་རེད་ལབ་ཀྱི་འདུག་རོ། ད་ད་ལྟ་ང་ལྟ་ག་འགྲོ་འདོད་མི་འདུག་ངས་ག་རེ་ཟ་གེ་སི་ཝ་ལ་གསུམ་བཞི་ལ་སྐད་ཆ་དྲིས་རོ། ཚང་མ་འགྲམ་ལ་མེད་མེད་རྐྱང་རྐྱང་ཞིག་ར། ཨ་ནི་བརྙན་ཐུང་དག་ཙམ་མིན་ད་རྗེས་ལ་དེ་མ་འོངས་པ་ཡང་བརྙན་ཐུང་གང་བྱུང་མི་བཟོ། ཨ་ནི་འདི་ཞུ་འདོད་བྱུང་། སང་ཉིན་འདི་ཨ་པ་ཏི་སུའི་ད་རིང་ཏ་རིག་13དང་14ལ་འདི་རེད་འདུག་ད་མེ་ལ་ཡོད། མེ་དེ་མཉམ་ཞུགས་གནང་རོགས་བྱེད་རོ། རྒྱབ་སྐྱོར་གནང་རོགས་བྱེད། ཊི་སི་ཝི་གི་ཅེ་ཨ་པ་ཏི་སི་ཝི་རོ། ཨ་ནི་སློབ་ཕྲུག་དེ་ཚོ་དངོས་གནས་ཁོ་ར་ཤ་ཚ་མོ་ཞེ་པོ་འདུག་དངོས་གནས་ཁོ་ར་རོ། དཔེ་སྙིང་རྗེ་མོ་རོ། ཨ་ནི་སློབ་གྲྭ་མཐོང་དུས་ང་རང་ཨི་མོ་ཤ་ནལ་ཆེ་སོང་། ངོ་མ་སློབ་གྲྭ་དྲན་ཡོད། ང་འདི་ཊི་སི་ཝི་ནས་ད་མ་རེད། ཡིན་ནའི་ད་ཅིག་ཁ་ལོར་ད། ང་ཚོ་བོད་པ་ཕྲུ་གུ་མང་པོ་མཐོང་དུས་བོད་ཕྲུག་མང་པོ་མཐོང་དུས་སེམས་པ་དགའ་ཡ་བྱུང་། འོན་ཏེ་ཆ་སི་ཕར་སླེབས་འདུག་རོ། ཨ་ནི་ཞུ་ཞུ་ཡ་ངེད་ཀྱི་སྟོན་མེད་རོ། ཨེག་སི་པི་རེ་སི་བྱེད་མེད་ཕར་སླེབས་ཕྱིར་རོ། ད་འདུག་སྐད་ཆ་བཤད་ནས་ལབ་ན་འགྲིག་གོ་ར་གཅིག་པ་རེད་མ་རེད། དེ་ནས་བརྙན་ཐུང་དག་ཙམ་ཡིན། ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱོས། བོད་ཆོས་ལོ།